ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་བ་རིཊ་ཡུ་ཊུབ་པར། དེ་རིང་ཡང་རྣམ་པ་ཚོ་ལ་བི་ཌིའོ་ཆུང་ཆུང་ཅིག་ཤེར་བྱེད་དགོས་བསམ་སོང་། ཡུ་ཊུབ་ཐུ་རུ་ནི། ཨ་ནི་དེ་རིང་ཁ་སང་ང་ཚོ་སྐུ་ཞབས་ཚོ་ཨ་ནི་ཝར་མཊ་ལབ་ས་ཆ་དེ་སླེབས་བསྡད་ཡོད། ཨ་ནི་འདི་གོང་གི་བི་ཌིའོ་དེ་ལྟ་ཡིན་ན་རྣམ་པ་ཚོ་ཧ་གོ་གི་ཡོད་རེད། ང་ཚོ་བོ་སི་ཊོན་ནས་མར་སླེབས་ར། ཨ་ནི་འདི་ལ་ང་ཚོ་ཧབ་ཏ་གཅིག་བསྡད་རེད། ཁ་སང་སླེབས་ནས་ཉི་མ་གཉིས་འགྲོ་སོང་། ད་རྒྱལ་ས་ནས་ཐག་རིང་པོ་སླེབས་བྱས་རོ། ཨ་ནི་ཤིང་ནགས་ཀྱི་ལ་སྦྱིན་བདག་གི་ཨེ་ཀར་100་དང་ག་ཚོད་ཞིག་ཁོ་རང་ཁ་ཤས་འདུག་ར། ཨ་ནི་འདི་ལ་ནམ་དུས་ནི་ཡོ་ག་བཏང་ས་འདྲ་བོ་དང་མེ་ཌི་ཊེ་ཤན་བྱེད་ས་འདྲ་བོ་དང་ཁོ་ཚོ་གི་ཁང་པ་འདྲ་བོ་དང་ས་ཆ་དཔེ་སྐྱིད་པོ་བཟོས་ཤག་ཤག་ཨ་ནི་འོ་དེ་ངས་ཡུ་ཊུབ་ཐུ་རུ་ནས་ཤེར་ཆུང་ཆུང་བྱེད་དགོས་བསམ་སོང་། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་འདི་མཉམ་དུ་ཨ་ནི་བི་ཌིའོ་འདི་ལ་ཤེར་ལའིཀ་སབ་སི་ཀ་རའིབ་དེ་ཕངས་སེམས་དང་སེར་སྣ་ར་བཅས་མེད་པའི་ཐོག་ནས་གནང་རོགས་གནང་ལབ་ཞུ། ཝ་ཝ། བི་ཌིའོ་ཡོང་འགོ་བཙུགས་ཀྱིན་འདུག་ད་མཛད་རིམ་ཚོགས་ས་ལབ་ན་ནི་ང་རང་ཚོ་བསྡད་ས་ལབ་ན་གཅིག་པ་གཅིག་པ་རེད་ཤག་ཨ་ནི་སྦྱིན་བདག་འདི་ལ་ས་ཆ་རྒྱ་ཆེན་པོ་ཞིག་འདུག་ར། ཨེ་ཀར་100་ལྷག་ཡོད་ས། ཨ་ནི་ཁོ་གིས་འདི་ས་ཆ་ཚང་མ་ལ་ཁང་པ་ཆུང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 ་བརྒྱབ་ནས་མང་སྐྱིད་པོ་ཁོ་བཟོས་འདུག་ད་སྐྱིད་པོ་ཁོ་ཡོད། འདི་མི་ཁོ་ཚོ་ག་ཅིག་སྤྱི་བཏང་ནས་མེ་ཌི་ཊེ་ཤན་བྱེད་ས་དང་ཡོ་ག་བྱེད་ས་རེད་ས། འདི་ལ་ང་ཚོ་གི་མཛད་རིམ་ཚོགས་ཡ་རེད། ད་ཤིང་གི་གུར་འདྲ་བོ་ག་འདྲ་ཡག་པོ་བཟོས་ཤག་ད་ཞོགས་ཀས་སྐུ་ཞབས་དེ་ཚོ་སླེབས་ནས་རོགས་པ་དེ་ཚོ་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ད་མཆོད་བཤམས་སྤྱན་རས་གཟིགས་ཀྱི། དེ་རིང་ང་ཚོ་སྤྱན་རས་གཟིགས་ཀྱི་མེ་ཌི་ཊེ་ཤན་ཡོད་རེད། ཨ་ནི་འདུག་སེ་བི་ཌིའོ་ཅིག་སྟོན་དགོས་བསམ་ས། ཁོ་ཚོས་སྐྱིད་པོ་ཁོ་ཞུ་བཟོས་ཤག་ཨ་ནི་འདི་ལ་ང་ཚོ་ཚོང་ཏོག་ཙམ་བཀྲམ་བཞག་ཡོད་རེད། ནམ་རྒྱུན་ཁོ་རང་ཚོ་ཡོ་ག་རྩེ་གི་ཡོད་ས་རེད། ཡོ་ག་མེཊ་མང་པོ་ཞིག་འདུག་ཨ་ནི་འདི་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ཕ་གིའི་རྒྱབ་ལོགས་ལ་ཁང་པ་ཆུང་ཆུང་ཞིག་དང་ཁོ་ཚོ་འདི་བ་ལ་ནམ་དུས་ནི་ཁང་པ་འདི་འདྲ་ལྷག་ནས་བ་སོ་སོ་སོ་མེ་ཌི་ཊེ་ཤན་ལ་འདི་ཚོ་བྱེད་ག་ཡོང་གི་ཡོད་ས་རེད། ཨ་ནི་འདུག་སེ་ང་ས་ཆ་ག་ཊུར་ཆུང་ཆུང་ཞིག་བཏང་དགོས་བསམ་ས། ས་ཆ་དེ་དཔེ་སྐྱིད་པོ་འདུག་ད། ཨ་ནི་འདུག་སེ་ཝོག་ཀིང་འགྲོ་ཡ་འདུག་ལ། དཀོན་མཆོག་གསུམ་ཀི་ལོ་མི་ཊར་གཉིས་གསུམ་ཞིག་འགྲོ་ཡ་ཡོད་ས་རེད། ཡུ་ཊུབ་ནང་ལ་ང་ཚོ་གི་བསྡད་ས་ཁང་པ་དང་ཊུར་ཆུང་ཆུང་ཞིག་བཏང་དགོས་བསམ་ས། ཨ་ནི་འདི་མཉམ་དུ་ཨ་ནི་ང་ཚོ་ཁ་ལག་ཞིམ་པོ་ཞིག་བཟོ་དགོས་བསམ་སོང་། ཕྱི་རྒྱལ་འདི་སྔོ་ཚལ་མང་པོ་ཟ་དགོས་རེད་ད། ཀ་རི་ཀེ་བེཇ་ཅིག་ཀེ་བེཇ་ལབ་ཀྱི་འདུག་འོ་འདི་བཟོ་ཡ་རེད། ཨ་ནི་དེ་རིང་ང་རང་མཛད་རིམ་ཉི་མ་དང་པོ་འགྲོ་རེད། ཨ་ནི་ང་ཚོ་རོགས་པ་གཉིས་མཛད་རིམ་འགྲོ་སོང་ར། ཨ་ནི་ང་དང་རྒན་ཚོ་གཉིས་གཉིས་ཁ་ལག་ཞིམ་པོ་བཟོ་དགོས་བསམ་སོང་། ད་འདི་ཁ་ལག་དྲི་མ་ནི་ཞིམ་པོ་ཞིག་སླེབས་ས་ཤག་ལ་ཡིན། བྲོ་བ་ག་འདྲ་ཆགས་ཡོད་ན་གང་ཤེས། ད་འདི་ལ་ད་ལི་ཕ་རའི་བཏང་རྒྱུ། སི་པན་བླུགས་ཤག་ད་ཏར་ཀ་དར། འདི་ལ་ཨ་ལུ་དང་ནིབ་ཏི། ང་ཚོ་གི་ཉིན་གུང་ཁ་ལག་རེ་ཌི་ཆགས་པ་ཕེབས་ཤོག་སབ་ཇི་སྔོ་ཚལ། དེ་མཉམ་དུ་ད་ལི་སྐད་གྲགས་ཆེན་པོ་དེ། འདི་མཉམ་དུ་བཙོང་། འདྲེ། ཟ་ས་ཁོར་ཡུག་དེ་ད་ལབ། ཨ་བོ་ལོ་བའི། ཨ་ཤུམ་ཡོད་ད་ཡང་དེང་སང་ཨ་ཤུམ་གི་སི་ཛན་རེད་དོ། ཨ་ཤུམ་ཡོད་པ་རེད། ད་ང་ཚོ་ག་རེ་དགོས་རེད། ཕྱི་ལོགས་ལ་འདི་མེ་བཏང་ས། འདི་སྒང་ལ་ཁ་ལག་བཟོ་ནི་ཞིམ་པོ་འོང་ས་རེད་ད། གེ་སི་ག་རེ་ད། རྒྱ་གར་དེ་རྗེས་ལ་འདི་འདུག་ཨ་ནི་ག་རེ་ཟ། ཕྱི་ལོགས་མ་འདི་དགོང་དག་བར་ཁ་ལག་བཙུགས་ནི་འདུག་ད་འདི་སྒང་ཨ་ལུ་ཏྲ་ཡར་ཞིག་དགོང་དག་དེ་རིང་དགོང་དག་ཨ་ལུ་མངར་མོ་ཡོད་ད་གོ་ཤོག་ཨ་ལུ་མངར་མོ་ཏྲ་ཡར་འདི་སྒང་ལ། ད་ཕྱི་རྒྱལ་དུ་ལས་ཀ་ཞུ་ལེ། Swimming time. Bye bye. སུའི་མིང་འགྲོ་ཡ་རེད་ཤག་ཀྱེ། དཀོན་མཆོག་ཤ་ནུ་གི་གྲ་སྒྲིག་ཞུ་བྱས་དེ་རིང་སར་པ་རའི་སི་ཡོད་ས་མང་པོ་ཞིག་སར་པ་རའི་སི་ག་རེ་ག་རེ་སྤྲད་ཡ་ཧ་གོ་ཡ་མི་འདུག་ད། ཕོན་དགོས་ཡ་མེད་ཨ་ད་འགྲོ། ད་པིག་ནིག་བཏང་ཡ་ལ་ཤིང་ཁྱེར་ས་ཝེ་ཤིང་། ཇང་གལ་ནང་ལ་ཤིང་ཆེན་པོ་ཞིག་བྲེགས་ནས་འགྲོ་གི་ཡོད། ད་ཕ་གི་ལ་ཤ་ནུ་ག་རེ་ག་རེ་སྐྲག་འགྲོ་ཡ་ཧ་གོ་ཡ་མི་འདུག་ད། དེ། འདི་པུ་ར་ང་ཚོ་སྦྱིན་བདག་གི་ས་ཆ་རེད། ད་ཤིང་ནགས་དཀོན་མཆོག་གསུམ། सिटी से दूर जंगलों में ཆ་ཆུ་མོ་མཐོང་ཡ་མེད་ཀྱི་ས་ཆ་འདི་ལ། ཨ་མ་སྐྱིད་པོ་ཞིག་འདུག་ད། སྤྱིར་བཏང་ནི། སི་ཊི་ནི་ཞེ་དྲག་ཉོབ་པོ་ད་ཏེ། འདི་འདྲའི་དོ་དཀྱིལ་མ་དོ་དེ་རུ་དཔེ་སྐྱིད་པོ་ཡོང་འདུག་འཚོ་བ་འགྲོ་དེ་ཡོད། འདི་འདྲ་རེད། ད་ཚང་མ་སོ་སོ་སོ་ཤིང་བཀྱག་འགྲོ་དེ་ཤག་ཕ་ཡུལ་རྒྱལ་པོ་གི་ཤིང་ཆེན་པོ་བཀྱག་འཁྱེར་འགྲོ་དེ་ཤག་ཁ་སང་ཆུ་བརྒྱབ་ས་ང་ཚོ་ཕ་ཕྱོགས་ས་ལ་རེད་ཤག་ད་དེ་རིང་ཡང་གསར་པ་ལ་ཁྲིད་ཡ་རེད་ཤག་གང་ཞིག་ག་འདྲ་ཡིན་ན། ཕ་གི་ཆུ་དཔེ་སྐྱིད་པོ་འདུག་ད། ཆུ་ད་གཏིང་ནག་པོ་འདྲ་ཞིག་འདུག་ད། གཏིང་ནག་པོ་འདྲ་ཞིག་ཆུ་སྐྱིད་པོ་འདུག་རྡོ་འདྲ་བོ་དང་འདི་ཚོ་ཞེ་དྲག་མེད་པ་བྱས། མི་ཞེ་དྲག་མི་འདུག་ཕ་གི་ཚང་མ། ओ हो, पहुंच गया भाई हम लोग तो अपना स्पॉट में। འདི་འདྲའི་འགྲོ་རེད་ཤག་དང་པོ་ཕར་ཅིག་ལྟ་ན་ཡོད། ཝ་ཤ་ནུ་ད་དེ་རིང་ཕོམ་གང་ལ་ཡོད་སར་ད། གྲ་སྒྲིག་བྱེད་ས་ཞིག་གི། वाह शानू भाई, क्या बना रहे हैं अभी? आज तो क्या फॉर्म फॉर्म में लग रहे हैं सुबह से? आज तो बड़ा मूड में है। क्या कुछ गुड न्यूज़ है? आज अपना शेयर मार्केट बहुत ऊंचा चला गया, लेकिन शानू ने बेचते ही ऊपर चला गया। लेकिन शानू का तो फायदा नहीं हुआ, लेकिन किसी और का फायदा हो जाएगा। चलेगा, इस खुशी में है। चलो कोई नहीं फिर। ཝེ། དང་པོ་ནི་མེ་བཏང་ས་ཞིག་མི་ལེན་ས་ད། कल दबादब बेच दिया है तो साला बेचते ही बढ़ गया। चढ़ा देना पहले। अब चढ़ा के फिर पानी में घुस के रखना है क्या? वो भी है, वो भी बाद में दम है। मैं फटाफट पार सा। ཤིང་མང་པོ་ཞིག་ཁྱེར་ལེ། ད་དེ་བཞིན་ད་དེ་དཀོན་མཆོག་གསུམ། ཨོ་ཕིན་ཁ་ཆེ་ལེ་ཡོད། འདི་ང་ཚོ་ཕ་གི་ལས་ཀ་བྱེད་ཀྱིན། ལས་ཀ་བྱེད་མཁན་ཕོ་གསར་ཁ་ཅིག་ཁྱི་རེད། ཡ་དེ་བ་ལས་དེ་ཞིག་གི་དཀོན་མཆོག་གསུམ་ད་ཁོ་ཚོ་རྗེས་ལ་འགྲོ་རན་ཡོད་ད། ཨོ་ཕིན། སྐྲག་ཚར་ད་ཁྱོད་ཚོ་ལ་དེ་རིང་ཤིང་འདི་ནི་མང་པོ་ཁྱེར་ལེ་ཤག་ད་ག་རེ་ག་རེ་ཁྱེར་ལེ་ཤག་ལྟ་བར་མ་ཤ་ནུ་ས་དེ་སར་པ་རའི་སི་ཡིན། ཨོ་ཧོ། གཅིག་གཉིས་གསུམ་བཞི། ཨ་ལུ། ཨ་ཤུམ། ད་དུས་སང་ཨ་ཤུམ་མི་སྲིད། ཨོ་ཧ་མ་སི། ཨོ་ཧོ། ཧི་མ་ཅལ་མི་རོ་ཡ་མེ་པར་ཐང་དུ་ད་གཉིས་ཀ་ལན་སེ་སོང་ལ། ཝེ་འདི་འདི་སྟོན་བྱེད་དོ་དཀོན་མཆོག་གསུམ། ཨ་མ། འདི་བ་ལ་ཟེར་བ་ཟེར་ད་ཧ་ཡང་འདི་ན་མི། རྒྱལ་པོ་དེ་ཡིན་མར་ད། These are sweet potatoes. Sweet potatoes? Yeah. Goes to here? འདི་འགྲོ་ཡོད་མ་རེད་འདི། ཁ་སང་གི་ཤོག་གུ་འདི། ཨ་ལས། ཨན་ཏག་ཏག་རེད། ཨན་ཏག་ཏག་རེད། ཁེ་ལེ་ར་ནི། ད་ཁྲེལ་ར་ཀུ་ལི་ཏུ་ལས་ཀ། ཤིང་རིང་པོ་ཞིག་མི་འདུག་ཚིག་འགྲོ་རེད། ཚིག་འགྲོ་རེད། དེ་ནས་ག་འདྲས་བྱས། འདི་འདི་འདི་དང་བཏང་མེད། སོ་ན་བཞག་ཡ་ར་ལས་དེ་ནས། སོ་ན་བཞག་ཡ་རེད་ད་སོ་ན་ལ་ཝེ། ཏེས་དགོས་ཡ་ད་མེ་མེ་ཤི། མེ་ཁྱོད་གཉིས་ཤིང་ཁྱོད་མང་པོ་བླུགས་སོང་ལས་དེ་ནས་མེ་ཤིང་བླུགས་ནས། སོ་བ་ཕབ་དགོས་རེད། སོ་བ་ཕབ་དགོས་མ་རེད་ཤང་དེ་ཤིང་། སོ་བ་ཕབ་དགོས་རེད་སོ་བ་སོ་བ། ཁྱི་ཞེས་བྱ་ད་ཡིན་ན་བཏང་ནར་ས་མེད་ན་དེ་ཚོ། आ जाओ स्विमिंग के लिए। आ रहे, आ रहे। ང་ཚོ་ཆུ་སྐྱིད་པོ་ཤུགས་རྒྱག་བསྡད་ཀྱི། ཁྱི་དེ་སླེབས་ཤག་འགྲོ། ཁྱི་དེ་ང་ཚོ་རྒྱབ་ལོགས་སླེབས་འདུག་ཁོ་ང་ཚོ་ལས་ཀ་བྱེད་མཁན་ཁྱི་དེ་རེད། हमारा पीछे पीछे आ गया कुत्ते तो। अब इसको वापस पहुंचाना पड़ेगा। इसका मालिक अगर जाना होगा तो आज वीकेंड है ना। शो, फिन, show, show. Come, Finn. Come on. Let's go, let's go. शाबाश मेरे बेटे। चल, चल, चल। ཧིན་དི་ཨིང་ལིཤ་བོད་སྐད། བོད་སྐད་ཚང་མ་བླུག་དགོས་ད་ཁྱོད་རང་ལ། ཡ། ཤོ། ཨིང་ལིཤ་ནས་པུར་ཤེས་ཀྱི་རེད་ཤོ། དེ་སླེབས་སོང་ད་ཕར་རང་ཅག་སྦྱིན་བདག་དེ་ག་འདུག་Oh, Finn is here. Yes, he follow in the river. I will get back. You didn't have to bring him all the way up. He was fine. Oh. Well, thank you. Thank you. I wonder where he went. I thought I just saw him up here. He likes hanging out with you guys, I guess. Oh. अब छल्ली पक गया भाई। आलू पकने वाले, हमारा आलू भी पकने वाले इधर। पहले छल्ली को ट्राई करते हैं। मिस्टर शानू ने बनाया हुआ छल्ली। क्या है इसमें लगाने का? बटर? बटर और चीज़ है, लेकिन ये सिर्फ शानू लगा। ཧ་ཧ། ད་ང་ཚོ་ཅི། ཨ་ལུ་མངར་མོ་དེ་གྲ་སྒྲིག་ཆགས་ཚར་བ། ཨ་ལུ་སྐམ་པོ་སྐམ་པོ་ཆགས་བསྡད་ཤག་ཚོད་ཟ་ཞིག་དང་། བ་དང་ཤ་ནི་དེ་གཅིག་ཀུ་ཤི། ཏག་ལན་བ་དང་། ཉམ་དུ་ཨ་ལུ་ཟ་གི་མེད། ཝེ་ད་ཨ་ལུ་སེར་པོ་དཀོན་མཆོག་གསུམ། ཨ་ལུ་སེར་པོ། ཚོས་ན་སེར་པོ་ཆགས་ཟེར། ཨ་ལུ་རྒྱ་ཡེར་པ་རྒྱུ། ཚོས་ན་སེར་པོ་ཆགས་ཤིག་ཟ་རྒྱ་བོ་གི། ང་ངུ་དེ་ར། ད་ལབ། Messi, River Road. Messi, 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 Messi. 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 Messi, come, come, come. Good boy. Yeah, yeah, yeah. Yeah. Once more. Once more. Aha, good job. Good job. Yeah, Messi, come, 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 come. Yeah. Yo. शाबाश, बेटे। Yeah, sure, sure. ཁོ་ཤིང་གཉིས་གཉིས་ཁྱེར་སླེབས་འདུག་ད་ཁོ་ང་ངར་མ་འདུག་ད། ཡེ། ཡེ་ཤིང་གཉིས་པ་དེ་ལས་ཀ་འགྲོ་སོང་། ཤིང་གཉིས་ཁྱེར་སླེབས་རེད་ཤིག་གི། ཤིང་གསུམ་པ་དེ་ཁྱེར་སླེབས་ཡོད་ད་གོ། དེ། Good job. ཤིང་གསུམ་ཁྱེར་སླེབས། ར་མ་ཟ་ཐེ་མ་ཟ་ཐེ་མ་ཟ་ད་ནི་ཐེ་མ་ཟ་ཐེ་མ་ཟ་འགྲོ་དེ། ཐེ་མ་ཟ་ཐེ་མ་ཟ། ཡ་ཤ་བ། Good job. ཤ་ཤ་ཤ་ཤ། Come, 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 Messi. Good boy. Oh, shabash, shabash, shabash. ཆུ་གཏོར་གུར་ད་ད། དེ།